བསྟན་འཛིན་ལགས་ཀྱི་གྲོགས་མོ་གི་ཨ་མ་རེད་དེ། ད་ལས་བསྟན་འཛིན་ལགས་ཀྱི། ལས་བསྟན་འཛིན་ལགས་ཀྱི། གོ་ལ་ས་ཡིན་ཁྱོད། ཇ་ཀེཊ་ག་རེ་གྱོན་ཞོགས་ཀྱི། ག་འདྲ་དེ། ཨ་ནི་ཁ་ལ་མེ་ཌམ་ཁ་ལ། ང་ཤེས་ཀྱི་མེད་ལ་ནི་ལག་ན་ཁ་ལོ་སྐད་ཆ་དྲིས་མེད་མེ་ཌམ་ལ་ནི། ཁ་ཅིག་ནི། Non, c'est de la fin. C'est de la fin. Moi, je dors en courant. ན་ཡི་དེ་གྲོགས་ན་ཡི་དེ། ན་ཡི་དེ་ན་ཡི་མི་འདུག་ང་ཞི་དོ་དོ་ཡོང་ང་གྲོགས་ན་གི་ས་རེ་ང་ཤིང་ནས་གྲོགས་ན་ཡི། ན་ཡི་དེ་ན་ཡི་མི་འདུག་ལ་དང་པོ་ན་ཡི་ན་ཡི་མི། ང་སློབ་གྲྭ་ང་ནང་ལ་ཡོད་གི་ནང་ན་མ་ས་ང་སློབ་གྲྭ་འགྲོ་ཡ་ནི་ང་ཡི་ན་སེ་ཁྱེད་རང་ཚོ་ན་སེ། སློབ་གྲྭ་ན། ཨ་ནི་ཁྱེད་ཚོ་ན་ན་ནི་ཁྱོད་མེ་ཌམ་ལགས་ར་ནི་པ་པ་ལི་ར་ནི་དགོངས་པ་ཞུ་དགོས་ག་རེ་ཕོན་བཏང་དགོས་ར་ནི། ཨ་ནི་མང་པོ་དུ་ན་མ་ས། ཨོ། ང་ན་སོ། ན་ན་ལགས་ར་པ་པ་ཚི་ཏིས་ན་ན་བི་ལགས་ར་ད་པ་པ་ཧ་གོ་སེ། གོ་དེ། གོ་དེ། པ་པ་ན་མ་མ་ལ་ཕོ་ལབ་རྒན་ལགས་ལ་ཕོན་བཏང་དུ་ལ་ཨ་ནི་རྒན་ལགས་ཕོན་དེ་ང་ལེ་ང་ལིག་ར་པ་པ། པ་པ་ཨིན་ཕོ་དོ། ང་མ་ལ་རྗེ་ད་ང་ཁྱོག་པ་ཁྱོད་ཡིན་དོ། ཨན་ཇེ་ལ་ང་ཚོ་ཆོ་ལོ་ལ་ར། མ་མ་སྐྱེ་ཁ་དོ་ར་མི་པུ་ར་ང་ཡིན་དེ་ཁྱི་དེ་དུ། ཁ་ཅིག་མི་པུ་ར་ལབ་ཅིག་དེ། མི་པུ་ར་ཁྱི་དེ་དུ་ང་ཡིན་དེ། ཨ་ནི་ང་མ་མ་ད་ར་དོ་ཡིན། ཨ་ལེ། ཤ་ན་ཤ་ག་ལ་མི་པུ་ར་ཡིན་དེ། ལབ་ད་འདི་ཁ་ལག་པ་འདི་ཁ་རེད། མེ་ཏ་ཡིན། ཝ་ཡི་ཁི་ཁ་རེད། ཇུ་དོ་ཇུ་དོ། ཇུ་དོ་མེ་ཏྲ་འདི་རེད། ཁ་ཅིག་ཁྱེད་ར་དེ་རིང་། སྟོན་ལ། ཝ་ཡི་ཁི། ཁྱོད་ལ་རགས་ལ་སྟོན་པས། Il y en a qui sont trois, il y en a qui sont quatre et il y en a qui sont cinq. Cinq, c'est très bien. Moi, j'ai quoi ? ཝའོ་སེང་དོ་ནི། ཝའོ། ད་ཁྱོད་ཀྱི་དང་པོ་ར་ནི། ང་ལབ་ད་ཡ་ཅིག་ང་ད། ང་དེ་རིང་ང་མི་ཚེ་མཉམ་དུ་སོང་མ་སོང་། རྩུབ་པོ་སེམས་པས། སུ། སེམས་མེད། ཁ་ཅིག་སུ། ཁ་ཅིག་ནི། ཏོག་བའི་བ་ན་ན་ཁྱོད། ང་མི་ནང་གཅིག་འདུག་ག་མི་ནང་འགྲོ་ཡ་མ་རེད་པ་པ། མི་ནང་འགྲོ་ན། མི་ནང་འདི་བྱེད་ད་ཁྱོད་རང་མི་ནང་སྟོན་ཉག་ཁོ་ང་ཚོ་ནང་འགྲོ་ན་འགྲིག་གོ་ཁྱོད་མི་ནང་འགྲོ་ཡ་མ་ད་ནི་ཞེ་དྲག་ཞེ་དྲག་གོ་ཚུལ་ཚོད། Got it. མི་ནང་ལ་འགྲོ་དེ་ན་རྗེས་ནས་ཁྱོད་རང་ཆུང་པོ་ཆེ་རུ། བསྟན་འཛིན་ལགས་ཀྱི་ཇུ་དོ་ལས། Everyone, I'm gonna show you something. པ་པ་རྒྱབ་ལ་གང་འདི་ཆོག་གི་འདུག་རྒྱབ་ལ་གང་འདི་ཆ་རེད། What do you want to show? Jingle bell. ད་བུ་མོ་ཇུ་དོ་ལས་རེད། ཇུ་དོ་བཙན། དེ་ད་བསྟན་འཛིན་ལགས་ཀྱི་ཇུ་དོ་བཙན་ལས་ད། དེ་ནས་ཇུ་དོ་ག་འདྲ་ཕྱིན་ད་ཅི་ད། སི་ཀིལ་ཅིག་སྟོན་ད། མ་ཕབ་ལེ། མ་ཕབ་ལེ་ཡི་མུ་ཤོད་མི་འདུག་མ་ཕབ། མ་ཕབ། ངས་ཝེ། མ་ཕབ་ལེ། མ་ཕབ། མ་ཕབ་ལེ། མ་ཕབ། སར་ཕབ། མ་རེད་པས་འདི་ནི་ཨ་ལོ་གིན་མ་རེད་པས། མ་ཕབ། ཕ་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 དེ་དེ་མོ་ཕ་ཕ། अरे बड़े खतरनाक लोग हैं। ཕ་གི་ཇུ་ལེ། ཡི་མུ་ཕ་ཕ། ཕ་ཇུ་ལེ་ཡི་མུ་ཤོ། ཡི་མུ་ཤོ་གོ་མི་འདུག་ཕ་ཇུ། ཕ་ཇུ་ལེ། མི་འདུག་མི་འདུག་ཕ་ཇུ། ཕ་ཇུ་ལེ། ས་མདོག་འགྲོ་མ་བྱེད་མི་འདུག་སྐྱོར་ཕ་ཇུ། ཕ་ཇུ། ཕ་ཇུ་ལེ། ཇུ་ལེ། ཁྱོད་པ་པ་རེད། ཁྱོད་པ་པ་རེད། ཁྱོད་པ་པ་ཡི་ཕྱིན་ལ། དེ་དེ་དེ། ཤོ་ཤོ་ཤོ་ཤོ། ཡ་ཨེ། ཤོ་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 ཤོ། ཡ་ཨེ། ཤོ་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 ཤོ། ཤ་ལེ་ང་རང་མ་ཟ་འདི་ཁོ་ལ་ཡོད་ཡག་པོ་ཆགས་ཡོད་བསམ་གོ་ངེས་ན་མི་འདོད། ངས་མ་ལ་མི་རོ་ཅིག་ཡོད་ར་ཁོ་ད་ཁོ་ཅིག་མིང་གི་མིང་གི་མིང་གི།